ཨོ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨ་ལས། བསོད་ནམས། དེ། ཁོ་མ་ཁྲིད་དེ། ཁོ་ཕར་ཚུར་རྒྱབ་ནས། ཕ་ནོ་དེ་ཁྱི། ཚང་མ་གསན་གྱི་འདུག་ཨ། ཨ་ལས། དེ་ཅ་ཅིང་དེ་བསྒྱུར་བཞག་ན་གཙོ་བོ་ཡོད་ན། སྐར་མ་གཅིག་གོ། ཨུ་ཚུགས་ཐུག་ཁ་ཅིག་ཡང་ལགས་སོ། ད་དེ་ནི་སྐྱབས་འགྲོ་སྒོམ་པ་དང་སེམས་བསྐྱེད་སྒོམ་པ་གཉིས་བྱས། ད་དེའི་ནང་ནས་སྐྱབས་འགྲོ་སྒོམ་པ་དེ་གསུངས་བཞག་ན། 那我们在上课之前呢，还是先观修皈依和发心。那我们首先观修皈依。那请观想我们的对面虚空有导师释迦世尊，世尊两旁是持世，还有文殊等八大随佛使围绕。在他们的下方就观想我们最主要的修行教授是自他换，自他换呢是出自于寂天菩萨的入行论，所以我们观想寂天菩萨。那寂天菩萨的四周呢是龙树，还有无著等二乘六庄严，或是17大班智达等印度的传承祖师围绕。在他们下方就观想宗喀巴大师。那宗喀巴大师的四周呢是一切藏传还有汉传的传承祖师围绕。在他们的下方呢，就观想尊者，尊者四周呢是一切和我们具法缘的上师围绕。那观想他们都是真正的佛，他们能够成佛的原因呢，就是因为他们修学了成佛的方便，也就是灭谛和道谛。所以呢，正皈依就是法宝灭谛和道谛。那心续之中具备灭谛和道谛功德的补特伽罗，无论是声闻圣者、缘觉圣者，或是大乘圣者，那都是我们的助伴。在了解了三宝之后，我们就至诚的对三宝皈依，而且发生任何事情呢，都不要忘记跟三宝做祈拜。我们皈依最主要目的呢，不是为了只能够获得自己今生以及来世的安乐，也不是为了只能够获得解脱。我们皈依最主要呢，是为了一切有情都能够成就佛位，然后为此而皈依。ལགས་སོ། སེམས་བསྐྱེད་དེ་གསུངས་པ། 那接下來呢，我們觀修發心。那發心呢，就是生起為利有情願成佛的菩提心。那最主要呢，是要去思維為什麼要生起菩提心。那可以從兩個角度，第一個呢，從親果的角度呢，我們是要說，一切有情在過去呢，都曾經當過我們的母親。那在當我們母親的時候呢，就如同今世的母親一樣，愛護呵護著我們，所以由此而對一切有情生起念恩以及報恩的心。報恩最好的方式就是將一切有情安置於毫無痛苦，並且具有最究竟安樂的佛位。但是呢，我並不具備這樣子的能力，唯有佛才具備這樣子的能力，所以由此而生起為利有情願成佛的發心。那第二個呢，就是從自他換來思維。思維自他換之前呢，我們知道說，自他呢是平等的，自他平等最主要原因呢，就是因為我是希求離苦得樂，如同我希求離苦得樂一般，一切有情呢也是希求離苦得樂。而且呢，我們除了希求離苦得樂這一點是相同的之外，我們一切的苦樂呢，也是要關待著其他的有情，所以為了使自己以及他人皆能夠獲得最究竟的安樂，同樣生起了將一切有情安置於佛位的心。那我也並不具備這樣子的能力，所以生起為利有情願成佛的發心。那生起了發心之後，接下來我們是立下誓言，願我從今天開始，乃至下一堂課之間，或者是未成佛之前，那都盡我的能力呢，去利益一切的有情。那假使不能利益一切的有情呢，那也盡我的能力，不要去傷害任何一個有情。 皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。诸佛正法贤圣三宝尊，从今直至菩提永不移。我以所修说法诸子力，为利有情故愿大精进。诸佛正法贤圣三宝尊，从今直至菩提永不移。我以所修说法诸子力，为利有情故愿大精进。诸佛正法贤圣三宝尊，从今直至菩提永不移。我以所修说法诸子力，为利有情故愿大精进。怎么继续啊？你背着点点练不动。ཨ་ལས་བསོད་ནམས། ཨ་ལས་བསོད་ནམས། ཨ་ལས། ཨ་ནི། ཨ་ལས། ཨ་ནི་སྙན་གྲགས་ངས་འདི་ཞུ། ད་ལྟ་ཏོག་ཙམ་གང་ད་ལྟ་དེ་རིང་ད་ལྟ་རྒན་ལགས། ངའི་རྒན་ལགས་ད་ལྟ་དགའ་ལྡན་ནས་ཚུར་ཕེབས་ཀྱི་ཡོད་པ། དེ་ཡིན་དུས་ད་ལྟ་ལམ་ཁ་ལ་ཡོད་ཕེབས་ཀྱི་ཡོད་ས་རེད། བྱས་ཙང་ཏོག་ཙམ་གང་རྒན་ཕེབས་སོང་ན་ཡང་ང་དེ་ཏོག་ཙམ་གང་མཚམས་ཕེབས་གྲབས་བྱེད་ཀྱི་འདུག་ན་རྒན་མཚམས་ཅིག་བཞག་འོ། བཞག་འོ། ལགས་སོ། ལགས་སོ། 那仁波切是说呢，就是仁波切的上师呢，今天就是从甘丹寺要到扎什伦布寺，那所以等一下如果是，那现在是在路途，所以等一下如果我们上课的中间要是仁波切的上师到的时候呢，那可能今天的课就要先暂停。 ཨ་ལས། ད་ངས་དཔེ་ཆ་དེ་ག་པར་བཞག་ནས་མི་འདུག་ཨ་ནི་སྙན་གྲགས་ལགས་ཀྱིས་གསུངས་བཞག་ན་འགྲིག་གི་འདུག་སྙན་གྲགས་གང་ནས་མར་ཅིག་གསུངས་བཞག་ཞུ་ན་ཅིག་ཀློག་གནང་དང་ངས་དེ་ནས་མར་ཅིག་ག་རེ་རེད་བཞག་མཚམས་བཞག་ས་དེ། ད་མཚམས་བཞག་ས་དེ་ཆོས་ཐམས་ཅད་རྣམ་པར་རིག་པའི་བདག་ཉིད་ཙམ་དུ་འདོད་པ་ནི་རྣམ་པར་རིག་པ་ཞེས་བརྗོད་པ་ཡིན་པའི་ཕྱིར་ཏེ། ཁ་སང་དེ་བར་དུ་ཀློག་སོང་ངོ་། ཨ་ནི། བཞི་པ་ཡུལ་གྱི་འདོད་ཚུལ་ནི། ཤེས་བྱ་ལ་དབྱེ་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཡོད། ཨོ་ད་དེ་འགྲིག་འདུག་ད་སེམས་ཙམ་པའི་གི་ལུགས་ལ། ཨོ་ཡུལ་གྱི་འདོད་ཚུལ་ལ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཡོད་ཟེར་ལབ་པ་རེད། ད་ཡུལ་གྱི་འདོད་ཚུལ་དེ་ལ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཡོད་ཟེར་ལབ་དུས་སྤྱིར་བཏང་ཡུལ་གྱི་འདོད་ཚུལ་གཞི་ལམ་འབྲས་བུ་གསུམ་གྱི་རྣམ་གཞག་དེ། གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་ཟེར་ཡས་དེ་ད་ནང་པ་སངས་རྒྱས་པའི་གི་གྲུབ་མཐའ་སྨྲ་བ་ཐམས་ཅད་ཀྱི་གཙོ་བོ་གི་གཞི་འཛིན་ས་འདྲ་བོ་དེ་ནང་པའི་གི་གྲུབ་མཐའ་སྨྲ་བ་བཞི་གི་ལྟ་བའི་རྣམ་གཞག་དེ་བསྡུས་ན་འོ་ད་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་ཀྱི་གྲུབ་མཐའི་གི་རྣམ་གཞག་དེ་ཆ་ཚང་བསྡུས་ན་དེའི་ནང་ལ་འདུས་འགྲོ་གི་ཡོད་རེད། གྲུབ་མཐའ་སྨྲ་བ་ཐམས་ཅད་ཀྱིས་རང་རང་ལ་ཡང་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་སུ་བཞག་གི་ཡོད་རེད། དེ་ག་ནང་བཞིན་སྔགས་ཀྱི་ལུགས་ཀྱི་དབང་དུ་བྱས་པ་ཡིན་ན། མདོ་སྔགས་གང་གི་དབང་དུ་བྱས་པ་ཡིན་ན་ཡང་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཟེར་ཡ་ཅིག་འོ་ད་ཐུགས་ཀྱི་རྣམ་གཞག་དེ་བཞག་གི་ཡོད་རེད། ད་དེ་ཡིན་དུས་ཡུལ་གྱི་འདོད་ཚུལ་འོ་དེ་འདྲ་ཅིག་བཞག་གི་ཡོད་རེད། ད་ད་ལྟ་དེའི་སྐབས་སུ་ཡུལ་གྱི་འདོད་ཚུལ་ལ་ཨ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཡོད་ལབ་ཡ་དེ། ཡུལ་གྱི་འདོད་ཚུལ་ཟེར་ཡ་དེ། ཡུལ་ཅན་དོན་དམ་རྟོགས་པའི་བློ་དང་ཀུན་རྫོབ་འཇལ་བྱེད་ཀྱི་ཚད་མ་དང་དོན་དམ་འཇལ་བྱེད་ཀྱི་ཚད་མ་གཉིས་ཀྱིས་ཡུལ་དེ་ལ་ཨ་ནི་དོན་དམ་དང་ཀུན་རྫོབ་གཉིས་ཡོང་གི་ཡོད་རེད་བ། མཉམ་གཞག་དང་རྗེས་ཐོབ་གཉིས་ཡོང་གི་ཡོད་རེད། རྗེས་ཐོབ་ཀུན་རྫོབ་རྣམ་བཅད་རེད། མཉམ་གཞག་དེ་དོན་དམ་རྣམ་བཅད་རེད། དེ་ཡིན་དུས་མཉམ་གཞག་དང་ཀུན་རྫོབ་རྣམ་གཞག་ཀུན་རྫོབ་དོན་དམ་རྣམ་བཅད་དང་ཨ་ནི་རྗེས་ཐོབ་དེ་ཀུན་རྫོབ་རྣམ་བཅད་ཡིན་དུས་དེའི་གཉིས་ཀྱི་ཡུལ་དེ་ལ་ཡང་ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་གི་རྣམ་གཞག་འོ་ད་དེའི་ཐོག་ནས་བསམ་བློ་བཏང་ན་ཡུལ་དང་ཡུལ་ཅན་གྱི་རྣམ་གཞག་གི་ཐོག་ནས་ཁོ་ཡུལ་ལ་སྦྱར་སྟངས་ཅིག་སྦྱར་ཆོག་གི་ཡོད་རེད། 那上一堂课呢，我们是讲到18页的第一行，就是主张一切法呢唯是，就是讲到说就是心的本性，所以称之为呢就是唯心宗。那接下来呢，就讲到说唯识宗呢境的主张方式。那所知如果加以区分的话呢，就是能够分为胜义谛还有世俗谛。那其实无论是四部宗以哪一部呢，就是在安立境的时候呢，他们都承许说，就是可以安立到所谓的根道果。那根呢，指的就是二谛；道呢，指的就是指方便以及智慧；那果呢，就是指色身以及法身的两种果位。所以呢，根二谛，道呢方便智慧，果呢色身法身二果。那这是一切宗义师呢，乃至于说无论是显教或是密续的这些宗义师呢，是全部呢都是承许的。那这里呢，就讲到说，就是我们所知如果加以区分的话呢，又能够分为就是胜义谛还有世俗谛。那为什么要把境呢分为胜义谛以及世俗谛呢？最主要呢，就是因为有通达胜义的了知，以及呢通达世俗的了知。那通达胜义的了知呢，就像是胜根本定智，就像是在根本定。那在后得智的这一些了知呢，就是通达世俗的这一些了知。因为呢，有境呢，有通达胜义的了知的缘故呢，所以境呢就可以安立胜义谛。那了知呢，有通达世俗了知的这个后得智呢，所以就能够安立它的境呢，安立世俗谛。 འོ་དེ་རེད། ད་དེ་འདྲ་ཡིན་དུས་ད་ལྟ་དོན་དམ་བདེན་པ་དང་ཀུན་རྫོབ་ཀྱི་བདེན་པའི་རྣམ་གཞག་གཉིས་བཤད་ཡོང་དུས། ད་དོན་དམ་བདེན་པ་ལབ་དུས་ཨ་ནི་འདི་དང་དོན་གཅིག་རེད། འོ་སྟོང་ཉིད། ད་འདི་ཁ་སང་སྔོན་མ་ང་ཚོ་ག་རེ་དབུ་མའི་སྐབས་སུ་གཅིག་འགྲོ་ཡིན་བསམ་སོང་། ད་ཁྱེད་རང་ཚོ་གིས་གཅིག་བྲིས་ན་དེའི་སྐབས་སུ་སྔོན་མ་བྲིས་ཚར་རྒྱུ་དེ་ཤོག་གུ་དེ་ཡོད་ན་ཡག་པོ་ཡོད་རེད། དེའི་སྐབས་སུ་མེད་ན་དེའི་སྐབས་སུ་དོན་དམ་བདེན་པ་ཟེར་ཡ་དེ་ཨ་ནི། དོན་དམ་བདེན་པ་ཟེར་དུས་དོན་དམ་བདེན་པ་བྱས། ཨ་ནི་ཡོངས་གྲུབ་བྱས། ཨ་ནི་སྟོང་ཉིད་བྱས། དེ་བཞིན་ཉིད་བྱས། ཨ་ནི་ཆོས་དབྱིངས་བྱས། དེ་བཞིན་ཉིད་དང་ཡང་ཨ་ནི་ཡང་དག་མཐའ་བྱས། ཨ་ནི་མཚན་མ་མེད་པའི་དབྱིངས་བྱས། ཨ་ནི་གནས་ལུགས་མཐར་ཐུག་བྱས། ད་གནས་ལུགས་མཐར་ཐུག་བྱས། ཨ་ནི་སྤྱི་བཏང་ནི་ཨ་ནི་འདི་སྒང་ལ་སྣོན་པ་བརྒྱབ་ན་འདི་ཧ་གོ་ན་ཡག་པོ་ཡོད་རེད། མང་ཆེ་མ་ནོར་བའི་ཁྱད་པར་ཡོད། ཨ་ནི་བདེན་པ། བདེན་པ་ཟེར་ལབ་དུས་དོན་དམ་བདེན་པ་དང་བདེན་པ་དོན་གཅིག་རེད་དེ། ད་བདེན་པ་བྱས། ཨ་ནི་དབྱིངས་བྱས། དབྱིངས་གཅིག་པོ་དབྱིངས་ཟེར་ལབ་ན་སྟོང་ཉིད་ལ་གོ་དགོས་ཀྱི་ཡོད་རེད། དབྱིངས་བྱས། ད་ག་ཚོད་རེད་སོང་། 10་རེད་སོང་། 10་རེད་སོང་ཨ། ཨོ་ལགས་སོ། 10་དེ་10་རེད་སོང་ཨ། ཨོ་ད་དེ་རེད། ཡ་གཅིག་གསུང་ཡ་སྙན་གྲགས་གཅིག་བོད་སྐད་ནང་ལ་གཅིག་གསུང་དང་། ཨོ། བོད་སྐད་ནང་ལ་གཅིག་གསུང་དང་། ཨོ་ལགས་སོ། རིན་པོ་ཆེ་དང་པོ་གསུང་ཡ་དེ་དོན་དམ་བདེན་པ་བྱས། ཨ་ནི་གཉིས་པ་ཡོངས་གྲུབ་བྱས། ཨ་ནི་སྟོང་ཉིད་བྱས། ཨ་ནི་དེ་བཞིན་ཉིད་བྱས། ཨ་ནི་ཆོས་ཀྱི་དབྱིངས་བྱས། ཨ་ནི་ཡང་དག་མཐའ། ཨ་ནི་མཚན་མ་མེད་པའི་དབྱིངས། ཨ་ནི་གནས་ལུགས་མཐར་ཐུག་ཨ་ནི་བདེན་པ། ཨ་ནི་འདི་སྒང་ལ་དེ་ཁོ་ན་ཉིད། དེ་ཁོ་ན་ཉིད། ཨོ་ད་འདི་11་རེད། རིན་པོ་ཆེ་དེ་སྔོན་ལ་ཆོས་ཉིད་དང་དབྱིངས་མཐར་ཐུག་གཉིས་བཞག་ཡོད། ཨ་ལས་འདི་ག་ལ་ཆོས་ཉིད་དང་དབྱིངས་མཐར་ཐུག་བྱས་ད་ག་ཚོད་རེད། ད་ད་ལྟ་དེ་དབྱིངས་དེ་བསླུ་མེད་བྱ་བ་ཡིན་ན་ད་13་ཆགས། 13་ཆགས་སོང་ཨ། དེ་ཁོ་ན་ཉིད་བརྩིས་སོང་ཡ། དེ་ཁོ་ན་ཉིད་བརྩིས་སོང་། ཨོ་དེ་བརྩིས་ནས་13། ད་འདི་13་འདི་སེམས་ཙམ་པ་ནས་བཟུང་སྟེ་རང་རྒྱུད་པ་དབུ་མ་ཐལ་འགྱུར་བ་བར་དུ་འགྲོ་སྟངས་གཅིག་པ་རེད། དོན་གཅིག་རེད། ལགས། ཨོ་དེ་རེད། ད་དེ་སོང་ན་ཨོ། དེ་ཁོ་རང་ཚོ་གིས་བྲིས་ཐུབ་ན་ཡག་པོ་ཡོད། དོན་གཅིག་བརྒྱད་དེ་དེ་བྲིས་ལ། ཨོ་ལགས་སོ། ལགས་སོ། 那所以这里呢，在讲到说就是胜义谛。那一般我们在讲的时候呢，我们可以了解到说，胜义谛呢，它和空性二者呢是同义的。那这个我们之前就是在解释中观的时候呢，就是有稍微讲到。那大家这边呢，就是可以再记录一次。如果还没有记录的呢，也可以在旁边把它写下来。就是有几个就是同义的这个名相。那这个无论是唯识派，或者说中观自续派，或是中观应成派呢，都承许这些名词呢是同义的。那第一个呢，我们就讲到说是胜义谛。那第二个呢，讲到说是圆成实。第三个呢，空性。然后呢是真如。然后接下来呢是讲到法界。那接下来呢讲到正边。那接下来呢是无量界。那接下来呢是究竟实相。那接下来呢是谛实。那接下来是界，就我们讲到说，地水火风四界的那个界，就光讲界这个字呢，它和空性呢也是同义的。那接下来讲到真实性，那还有法性，那以及呢究竟界，那这13个呢是同义的这个名相。那再讲一次哦，胜义谛、圆成实、空性、真如、法界、正边、无量界、究竟实相、谛实、界、真实性、法性、究竟界。那这13个呢，就是无论是应成派，无论说现在讲的唯识宗，或是中观自续派、中观应成派呢，都承许上述的13个名相呢是同义。 ད་ངས་སྐར་མ་གཅིག་བཞག་ཁྱེད་རང་ཚོ་འདི་དོན་སྤྱི་13་འདི་བྲིས་ཡ་བྱེད་དོ། 那这边呢，就是稍给大家1分钟的时间，让大家能够就是再写一遍。那我再讲一次哦。胜义谛、圆成实、空性、真如、法界、正边、无量界、究竟实相、谛实、界、真实性、法性、究竟界。 ག་རེ་བྲིས་རེད་དེ་བ་དེ། ཨོ་ཁོང་དེ་ངས་ད་གིན་བློ་ཅོ་དེ་ཁོང་ཇ་ཡི་ཐོག་ལ་ཕབ་པ་ཤག། ཨོ་ཏག་ཏག་རེད། ད་གཅིག་གིས་བྲིས་ཚར་སོང་ན་གཅིག་གིས་བྲིས་རྒྱུ་དེ་འདི་ནང་ལ་གཅིག་བཏང་རོགས་བྱེད་ལ། ད་ཁྱེད་རང་ཚོ་བྲིས་ཐུབ་ངེས་ཅིག་ཆ་ཚང་མཉམ་དུ་ཅིག། ཡོད་རེད་ཡོད་རེད། ཁོང་ད་ལྟ་བྲིས་བསྡད་ཤག་ད་ལྟ་དེ་གི། 无量界之后是究竟实相。然后谛实，然后界。然后真实性，法性，究竟界。ཨོ་ད་བྲིས་ཚར། ཨོ་དེ་རེད། ཚང་མ་ཚང་སོང་ཨ། 13་དེ། ལའོ། དེ་ད་དེ་རེད། ཨོ་ཡ། དེ་ནང་ལ་ག་རེ་དང་པོ་གཉིས་པ་དེ་ན་ཆ་ཚང་ཚང་ཡོད་རེད་པས། ཁོང་དང་པོ་དེ་ཀུན་རྫོབ་བདེན་པ་སྟོང་ཉིད་ཡོངས་གྲུབ། ཨ་ནི་དོན་དམ་བདེན་པ། དོན་དམ་བདེན་པ། དོན་དམ་བདེན་པ་ཨ་ནི་སྟོང་ཉིད་བྱས་ཨ་ནི་ཡོངས་གྲུབ་བྱས་ཨ་ནི་དེ་བཞི་ནི་དེ་ཆ་ལ་ཕར་བྲིས་བཞག་རེད་པ། ཨ་ནི་གཞི་ནས་རྗེས་ལ་གཞི་ནས་རེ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 ་ཕར་བྲིས་བཞག་རེད། ཨོ་ད་བྲིས་བཞག་ཨོ་དེ་རེད། ད་ཁྱོད་ཚོ་ཧྲའོ་ཅུ་ཨ་ཉི་མའི་写好了吗？ 写好了。 写好了。 好了。 哦，谢谢。 ཨོ་ད་དེ་རེད། ད་དོན་དམ་བདེན་པ་ཟེར་ཡ་དེ་ད་དེ་ཚོ་དོན་གཅིག་རེད། རེད་སོང་ཨ། ད་ཀུན་རྫོབ་བདེན་པ་དེ་དེ་དང་མཉམ་དུ་ངས་འགྲེལ་བཤད་བརྒྱབ་ན་ད་དོན་དམ་བདེན་པ་སླེབས་དུས་ཀུན་རྫོབ་བདེན་པ་མཉམ་དུ་འགྲེལ་བཤད་རེད། ད་དེ་རང་རྒྱུད་པ་མན་ཆད་ནས་ཨ་ལས་འོང་རེད། 13་བྱས། 13་དེ་ལ་13་བྱས། 13་ཏག་ཏག་རེད། ད་13་བྱས། ད་13་ད་ག་རང་རེད། ད་13་དེ་བྱས། ད་འདི་དང་མཉམ་དུ་ཀུན་རྫོབ་བདེན་པ་དེ་མཉམ་དུ་ལས་སླ་རེད། ད་དོན་དམ་བདེན་པ་ཟེར་ཡ་དེ་སྟོང་ཉིད་དང་བདེན་བཞི་གཉིས་དང་ཡང་དག་མཐའ། ད་སྟོང་ཉིད་ལ་གོ་དགོས་ཀྱི་འདུག་བ། ད་སྟོང་ཉིད་མ་ཡིན་པའི་གི་ཡོད་པ། སྟོང་ཉིད་མ་ཡིན་པའི་གི་ཆོས་ག་འདྲས་ཅིག་ཡིན་ན་དེ་ལ་ཀུན་རྫོབ་བདེན་པ་ཟེར་དགོས་རེད། སྟོང་ཉིད་ཡིན་པ་དེ་ལ་དོན་དམ་བདེན་པ་ཆགས་སོང་ཨ། ད་སྟོང་ཉིད་མ་ཡིན་པའི་གི་ཆོས་ཡོད་པ་དེ་ལ་ཀུན་རྫོབ་བདེན་པ་ཟེར། ད་དོན་དག་བསྡུ་ན་དོན་དམ་ཀུན་རྫོབ་བདེན་པའི་གི་ཀུན་རྫོབ་བདེན་པ་དེ་འཁྲིས་ལ་ག་རེ་སྦྱར་དགོས་རེད་ཟེར་ན་སྟོང་ཉིད་མ་ཡིན་པའི་གི་ཡོད་པ་དང་དོན་གཅིག་འོ་འདུག་སེ་ལབ་བཞག་ན་ཡག་ཤོས་དེ་རེད། 那讲完胜义谛之后呢，那就通常会一起讲世俗谛。那其实世俗谛呢就很好理解，就我们这边已经讲到说和空性呢同义的这些法，那这些呢都是胜义谛。所以除了空性以外的这些存在的法呢，那通通呢都归在世俗谛里面。 ཨོ་ད་དེ་རེད། དེ་རེད། ད་དོན་དམ་བདེན་པའི་གི་མཚན་ཉིད་ལ་ཡང་ཨ་ནི་ག་རེ་རེད་ཟེར་ན། དོན་དམ་བདེན་པའི་གི་མཚན་ཉིད་ལ་ཡང་རང་མངོན་སུམ་དུ་རྟོགས་པའི་མངོན་སུམ་གྱི་ཚད་མས་གཉིས་སྣང་ནུབ་པའི་སྒོ་ནས་རྟོགས་པར་བྱ་བ་ཟེར་ལབ་དགོས་རེད། རང་མངོན་སུམ་དུ། ད་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་སྒོ་ནས་རྟོགས་པར་བྱ་བ་ཟེར་ལབ་དུས། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་བློ་དེ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་རེད། དེ་འདྲའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་གིས་སྟོང་ཉིད་རྟོགས་ཡོང་དུས་ག་འདྲས་རྟོགས་ཀྱི་རེད་ཟེར་ན། གཉིས་སྣང་ནུབ་པའི་སྒོ་ནས་རྟོགས་ཀྱི་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡིན་ན། ད་སྟོང་ཉིད་ལ་གཉིས་སྣང་ནུབ་པའི་བློ་ཡིན་པས་ཁྱབ་རེད། རེད་སོང་ཨ། བྱས་ཙང་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ལ། བློ་དེ་གིས་སྟོང་ཉིད་རྟོགས་ཡོང་དུས། སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས། ཨ་ནི་ག་རེ་གི་གཉིས་སྣང་ནུབ་པ་རེད་ཟེར་ན། ཀུན་རྫོབ་ཀྱི་སྣང་བ་དང་སྟོང་ཉིད་གཟིགས་པའི་གི་གཟིགས་ངོ་ལ། སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་ཚད་མ་མཁྱེན་པ་དེ་གིས་སྟོང་ཉིད་གཟིགས་པའི་གི་གཟིགས་ངོ་ལ། ཀུན་རྫོབ་དང་དགག་བྱ། ད་དབུ་མ་པ་ཡིན་ན་བདེན་གྲུབ་རེད། སེམས་ཙམ་པའི་གི་ལུགས་བྱས་ན་དགག་བྱ་བདག་ཏུ་གྲུབ་པ། གང་ཟག་གི་བདག་དང་ཆོས་ཀྱི་བདག་གང་རུང་གི་སྣང་བ་ནུབ་པ། གཉིས་སྣང་ནུབ་པ། དགག་བྱ་ཆོས་བདག་གི་སྣང་བ་ནུབ་པའི་ཆ་ནས། དེའི་ཆ་ནས་ཨ་ནི་གཉིས་སྣང་ནུབ་པའི་སྒོ་ནས་རྟོགས་པར་བྱ་བ། བྱས་ཙང་སྟོང་ཉིད་གཟིགས་མཁན་དེ་ག་འདྲས་ཅིག་དགོས་རེད་ཟེར་ལབ་དུས། ཁོ་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མ་དེ་གིས་ཁོ་རྟོགས་ཡོང་དུས། ཁོ་རྟོགས་པའི་གཟིགས་ངོ་ལ། ཁོ་རྟོགས་པའི་གི་ཁོ་གཟིགས་པའི་གི་གཟིགས་ངོ་ལ། ཁོ་རྟོགས་པའི་གི་བློ་ཡི་ངོ་ལ། ཀུན་རྫོབ་ཀྱི་སྣང་བ་མེད་པ་ཅིག་དང་། དགག་བྱ་ཆོས་བདག་བདག་དང་གང་ཟག་གི་ཆོས་བདག་གི་སྣང་བ་ནུབ་པའི་ཆ་ནས། ཨ་ནི་ཁོ་ལ་ཡང་ཨ་ནི་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་སྒོ་ནས་རྟོགས་པར་བྱ་བ་དེ་འདྲའི་ཅིག་ལ་དོན་དམ་བདེན་པ་ཟེར་གྱི་རེད། ད་དེ་དོན་དམ་བདེན་པའི་གི་མཚན་ཉིད་རེད། དེ་ཡིན་ན་དེ་དོན་དམ་བདེན་པའི་གི་མཚན་ཉིད་ལ་བཞག་པ་རེད། ད་ག་ནང་བཞིན་འདི་མཚན་ཉིད་འདི་ཨ་ནི་སེམས་ཙམ་པ་ནས་བཟུང་སྟེ་རང་རྒྱུད་པ་དང་ཐལ་འགྱུར་བ་ལ་བཞག་ན་འགྲིག་གི་ཡོད་རེད། ཡིན་ན་ཐལ་འགྱུར་བ་དང་ལ་ཏོག་ཙམ་མི་འདྲ་བ་ཅིག་བཞག་གི་ཡོད་རེད། ཐ་སྙད་དཔྱོད་བྱེད་ཀྱི་མཐར་ཐུག་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་གང་ཞིག་ཁྱོད་ལ་ལྟོས་ཏེ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་སོང་བ་ཟེར་ཏེ་མི་འདྲ་བ་ཅིག་བཞག་གི་ཡོད་རེད་དེ། འདི་བཞག་ན་ཡང་སྐྱོན་ཡོད་མ་རེད། རང་རྒྱུད་པ་དང་ད་འདུག་སེ་ལབ་ན་ཡག་གི་རེད། རང་རྒྱུད་པ་དང་ཐལ་འགྱུར་བ་གང་གི་ལུགས་ལ་དེ་མཚན་ཉིད་དེ་བཞག་པ་ཡིན་ན་ཡང་། དེ་གི་དོན་ལ་བཞག་པ་ཡིན་ན་ཡང་མི་འཐད་པའི་སྐྱོན་དེ་ཡོད་མ་རེད། 那接下来呢，就讲到说胜义谛的这个性相。那胜义谛的性相呢，就讲到说，就是通达自知量呢，通达自知现量，以二相隐没的方式通达。那什么叫做通达？通达自知现量呢？那也就是通达胜义谛呢自己的这个现量。那通达胜义谛的现量呢，就想说就是现证空性的这个智慧。那现证空性的智慧呢，它在通达空性的时候呢，是以二相隐没的方式呢来通达空性。那什么叫做二相隐没呢？我们所讲的二相隐没，也就是现证空性的这个智慧，或者说现证空性的这个胜根本智呢，它在通达空性的时候呢，它在证通达空性的时候呢，是不会有任何的世俗相，就是不会产生空性以外任何的世俗相之外呢，它同样呢也不会现起。那以中观宗来说的话呢，它也不会现起任何的这种实相，就是谛实存在的这种实相，或者说呢，它不会现起任何的法我。那这个法我就是以中观宗来说的话，就是谛实存在，所以不会现起任何的实相，或者说呢，以唯识宗来说的话呢，就是自性存在的这种显现呢是不会存在的。所以这讲的二相隐没呢，就是讲到世俗相以及呢法我的这种形象呢是完全不会显现的缘故呢，所以叫做二相隐没的方式呢通达。那这个性相呢，就是无论说从唯识宗，或是中观自续派，或是中观应成派呢，以这个来安立呢，都是没有任何的过失。虽然说我们之后再讲解到应成派的时候呢，他会安立一个其他的这个性相，但是呢，安立这个性相呢，也是没有任何的这个过失。那这个二相隐没呢，隐是指隐藏的隐，那隐没就是二相隐没或是二相，他这边是想说二显消失，就是两种相不会显现出来，所以叫二相隐没。 འོ་དེ་རེད། ཁོས་དྲི་བ་ཅིག་བཏང་འདུག་ག་རེ་རེད། མ་རེད། ཁོང་གིས་གཉིས་སྣང་གི་རྒྱ་སྐད་དེ་ག་འདྲས་འགྲེལ་དགོས་རེད་ཟེར། ཨ་ལས། དྲིས་སོང་ཨ། ལགས། འོ་ལགས་སོ། ད་འོ་དེ་འདྲ་རེད། ད་དེ་ནས་ད་དེ་ཡིན་དུས་དཔེ་ཆ་བཞག་ན། དཔེར་ན་བུམ་པ་ལྟ་བུ་དེ་དོན་དམ་བདེན་པ་མ་རེད་ཟེར་གྱི་ཡོད་རེད། ག་རེ་བྱས་ནས་དོན་དམ་བདེན་པ་མ་རེད་ལབ་ཀྱི་ཡོད་རེད་ཟེར་ན། བུམ་པ་དོན་དམ་བདེན་པ་ཡིན་ན། བུམ་པ་དེ་ཉིད་རང་མངོན་སུམ་དུ་རྟོགས་པའི་མངོན་སུམ་གྱི་ཚད་མས་ཀྱིས་གཉིས་སྣང་ནུབ་པའི་སྒོ་ནས་རྟོགས་དགོས་ཀྱི་ཡོད་རེད། དེ་རྟོགས་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ལབ་ན། བུམ་པ་མངོན་སུམ་དུ་རྟོགས་པའི་མངོན་སུམ་གྱི། བུམ་པ་རང་མངོན་སུམ་དུ་རྟོགས་པའི་མངོན་སུམ་གྱི་ཚད་མ་ཟེར་དུས་བུམ་པ་མངོན་སུམ་དུ་རྟོགས་པའི་ཚད་མ་དེ་རེད། བུམ་པ་མངོན་སུམ་དུ་རྟོགས་པའི་གི་ཚད་མ་དེ་ད་བུམ་འཛིན་མིག་ཤེས་བཞག་ན་ཡང་འགྲིག་གི་ཡོད་རེད། བུམ་འཛིན་མིག་ཤེས་མ་ཡིན་པའི་དབང་དུ་བྱས་ན་བཞག་ན་ཡང་འགྲིག་གི་ཡོད་རེད། དེ་འདྲའི་གཙོ་བོ་ད་བུམ་པ་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མ་དེ་ལ་བུམ་འཛིན་མིག་ཤེས་ལྟ་བུ་ལ་བཞག་ན། བུམ་འཛིན་མིག་ཤེས་ཀྱིས་བུམ་པ་མངོན་སུམ་དུ་རྟོགས་པའི་གི། བུམ་པ་རྟོགས་པའི་གི་བློ་ཡི་ངོ་ལ། བུམ་པ་གཟིགས་པའི་གཟིགས་ངོ་ལ། ཀུན་རྫོབ་ཀྱི་སྣང་བ་ཡོད་རེད། ཀུན་རྫོབ་ཀྱི་སྣང་བ་ནུབ་དགོས་ཀྱི་ཡོད་རེད། ནུབ་དགོས་ཀྱི་ཡོད་རེད། ནུབ་ཞེས་པ་དེ་སྣང་བ་དེ་མེད་པའི་དོན། གཉིས་སྣང་ནུབ་ཞེས་པའི་གཉིས་དེ་ཀུན་རྫོབ་ཀྱི་སྣང་བ་ནུབ་པ་ལབ་ཀྱི་ཡོད་རེད། བྱས་ཙང་བུམ་པ་མངོན་སུམ་དུ་རྟོགས་པའི་བློ་དེ་གིས་བུམ་པ་གཟིགས་པའི་གཟིགས་ངོ་ལ་ཀུན་རྫོབ་ཀྱི་སྣང་བ་ནུབ་པ་ཟེར་དུས་ཀུན་རྫོབ་ཀྱི་སྣང་བ་མེད་པ། ཀུན་རྫོབ་ཀྱི་སྣང་བ་བཀག་པ་ཟེར་བ་རེད། བུམ་པ་མངོན་སུམ་དུ་རྟོགས་པའི་མངོན་སུམ་གྱི་ཚད་མ་བུམ་འཛིན་མིག་ཤེས་ལྟ་བུ་དེ་གིས་བུམ་པ་གཟིགས་པའི་གཟིགས་ངོ་ལ་ཀུན་རྫོབ་ཀྱི་སྣང་བ་བཀག་ཡ་ཡོད་རེད་པས་ཟེར་ན། བཀག་ཡ་ཡོད་མ་རེད། ཀུན་རྫོབ་ཀྱི་སྣང་བ་ཡོད་རེད། བུམ་པ་ཁོ་རང་སྣང་བ་དེ་ཀུན་རྫོབ་ཀྱི་སྣང་བ་ཆགས་བསྡད་ཡོད་རེད། བུམ་པའི་རྣམ་པ་ཅན་དེ་ཀུན་རྫོབ་ཀྱི་རྣམ་པ་ཅན་ཆགས་བསྡད་ཡོད་རེད། བུམ་པའི་རྣམ་པ་ཁོ་རང་ཀུན་རྫོབ་ཀྱི་རྣམ་པ་རེད་བསྡད་ཡོད་རེད། དེའི་ཆ་ནས་བུམ་པ་གཟིགས་པའི་གཟིགས་ངོ་ལ་ཀུན་རྫོབ་ཀྱི་རྣམ་པ་བཀག་ཐུབ་ཡ་ཡོད་མ་རེད། ཀུན་རྫོབ་ཀྱི་སྣང་བ་བཀག་མི་ཐུབ་དུས་བུམ་པ་གཟིགས་པའི་བུམ་པའི་རྣམ་པ་ཁོ་རང་ཀུན་རྫོབ་ཀྱི་རྣམ་པ་ཡིན་ཙང་བུམ་པ་གཟིགས་པའི་གཟིགས་ངོ་ལ་ཀུན་རྫོབ་ཀྱི་རྣམ་པ་བཀག་ཐུབ་ཀྱི་མ་རེད། ཀུན་རྫོབ་ཀྱི་རྣམ་པ་བཀག་མི་ཐུབ་དུས་ཀུན་རྫོབ་ཀྱི་སྣང་བ་ནུབ་དགོས་ཀྱི་ཡོད་མ་རེད། བྱས་ཙང་ཀུན་རྫོབ་ཀྱི་བུམ་པའི་སྣང་བ་དེ་ཀུན་རྫོབ་ཀྱི་སྣང་བ་རེད། དེ་ཡིན་དུས་ཀུན་རྫོབ་ཀྱི་སྣང་བ་ནུབ་ཐུབ་ཀྱི་མི་འདུག་དེ་ཡིན་དུས་གཉིས་སྣང་ནུབ་པ་རེད་ཀྱི་ཡོད་མ་རེད། འདི་གཉིས་སྣང་ནུབ་པ་མ་ཡིན་ཙང་བུམ་པ་དེ་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་སྒོ་ནས་རྟོགས་པར་བྱ་བ་རེད་མ་སོང་ང་། རྟོགས་ཐུབ་མ་སོང་ང་། འོ་དེ་ཡིན་དུས་བུམ་པ་དེ་ནི་བུམ་འོ་ཡ་མི་འདོད་དུས་བུམ་པ་དེ་དོན་དམ་བདེན་པ་མ་ཡིན། འོ་ད་དགག་ཕྱོགས་ནས་ཏོག་ཙམ་བསམ་བློ་བཏང་ན་དོན་དམ་བདེན་པའི་གི་མཚན་ཉིད་དེ་གོ་བ་གསལ་རུ་འགྲོ་ཡ་ཁྱད་པར་ཡོད་རེད། 那我们举一个例子来说呢，就是讲到说，瓶子呢，它并不是胜义谛。为什么呢？因为瓶子如果是胜义谛的话呢，就变成说，通达瓶子的这个现量呢，它要以二相隐没的方式呢来通达瓶子。但是呢，我们知道说，通达瓶子的现量呢，它如果呢，那通达瓶子这个现量，我们讲说执瓶言智来说也好，或者说你说其他通达瓶子的现量呢，都可以。那以执瓶言智来说的话呢，如果说瓶子是胜义谛的话呢，那通达瓶子的这个执瓶言智呢，它在通达瓶子的时候呢，它就要透过二显消失，就是我们讲的二相隐没。那这隐没呢，就是消失的意思，也就是二相不存在的方式呢，去通达瓶子。但是执瓶言智在通达瓶子的时候呢，是不可能让二相消失的。因为我们讲到说这个二相呢，指的呢，就是指说像是世俗相，但是世俗相呢是不可能消失的。为什么？因为执瓶言智它在通达瓶子的时候呢，它一定会显现瓶子相嘛，它一定会显现瓶子，显现瓶子之后而通达，所以所显现的这个瓶的形象呢，就是世俗相，所以它不可能就是透由这个二相隐没，也就是世俗相不见、世俗相消失的这种方式呢，去通达瓶子，因为瓶子本身呢就是世俗相，瓶的形象本身就是世俗相，所以瓶子呢它不会成为胜义谛，就是从性相的这个反方面呢来思维的话呢，我们比较容易理解。就像讲的，就是执瓶的这个言智呢，它在现证瓶子的时候呢，那它在现证瓶子当中的时候，这个执瓶言智呢，执瓶言智中它不会显现瓶子的形象，因为这个二显或者说二相呢，指的就是指世俗谛。那这个世俗谛呢是要不见，不会出现这个世俗相，不是世俗，它不会出现这个世俗相。所以世俗相是要消失的方式呢来通达瓶子，但是你只要显现瓶子的时候，就一定是显现的世俗相，所以它没有办法透过二相隐没的方式呢去通达瓶子，所以瓶子呢它不会是胜义谛。 ད་དེ་རེད། ད་དེ་ཡིན་དུས་ད་ལྟ་དོན་དམ་བདེན་པའི་གི་མཚན་ཉིད་དེ་དགག་ཕྱོགས་ནས་ཕར་མི་འཐད་པ་དང་དགག་ཕྱོགས་ཀྱི་འཐད་པ་དེ་ཕར་བཀག་འགྲོ་དུས། ད་ག་རེ་གོ་གི་ཡོད་རེད་ཟེར་ན། བུམ་པ་དེ་རང་མངོན་སུམ་དུ་རྟོགས་པའི་མངོན་སུམ་གྱི་ཚད་མས་ཀྱིས་གཉིས་སྣང་ནུབ་པ་དེ་རེད་མ་སོང་ཨ། གཉིས་སྣང་ནུབ་པ་དེ་མ་ཡིན་ཙང་བུམ་པ་དེ་མངོན་སུམ་དུ་རྟོགས་པའི་ཚད་མ་དེ་གིས་ཁྱེད་མངོན་སུམ་དུ་རྟོགས་པའི་གི་བློ་དེ་གིས་བུམ་པ་གཟིགས་པའི་གཟིགས་ངོ་ལ་གཉིས་སྣང་ནུབ་པ་ཡིན་ན་ཀུན་རྫོབ་ཀྱི་སྣང་བ་མེད་དགོས་ཀྱི་རེད། བུམ་པའི་སྣང་བ་དེ་ཀུན་རྫོབ་ཀྱི་སྣང་བ་རེད་དུ་ཡོད་རེད་བ། བུམ་པ་ཀུན་རྫོབ་བདེན་པ་ཁོ་ན་རེད་དུ་ཡོད་རེད། ཀུན་རྫོབ་ཀྱི་ཆོས་རེད་དུ་ཡོད་རེད་བ། དེ་ཡིན་དུས་ཁོ་བུམ་པའི་སྣང་བ་དེ་ཀུན་རྫོབ་ཀྱི་སྣང་བ་རེད་དུ་ཡོད་དུས་ཁོ་ཀུན་རྫོབ་ཀྱི་སྣང་བ་བཀག་ས་མི་འདུག་བ། ཀུན་རྫོབ་ཀྱི་སྣང་བ་དེ་བཀག་ས་མ་བཀག་པ་ཡིན་ཙང་ཀུན་རྫོབ་ཀྱི་སྣང་བ་ཡོད་པ་རེད། ཀུན་རྫོབ་ཀྱི་སྣང་བ་ཡོད་པ་ཡིན་ཙང་བུམ་པ་དེ་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མ་དེ་གིས་བུམ་པ་གཟིགས་པའི་གཟིགས་ངོ་ལ་ཀུན་རྫོབ་ཀྱི་སྣང་བ་དང་བཅས་པ་རེད། ཀུན་རྫོབ་ཀྱི་སྣང་བ་ཡོད་པའི་སྒོ་ནས་རྟོགས་པ་རེད། བུམ་པ་མངོན་སུམ་དུ་རྟོགས་པའི་བློ་དེ་གིས་བུམ་འཛིན་མིག་ཤེས་ལྟ་བུ་དེ་གིས་བུམ་པ་གཟིགས་པའི་གི་གཟིགས་ངོ་ལ་ཀུན་རྫོབ་ཀྱི་སྣང་བ་དང་བཅས་པ་དང་ཀུན་རྫོབ་ཀྱི་སྣང་བ་ཡོད་པའི་སྒོ་ནས་ཀུན་རྫོབ་བུམ་པ་དེ་རྟོགས་ཀྱི་ཡོད་པ་ཡིན་ཙང་རང་མངོན་སུམ་དུ་རྟོགས་པའི་མངོན་སུམ་གྱི་ཚད་མས་གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པ་རེད། གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པ་ཡིན་དུས་ཀུན་རྫོབ་བདེན་པ་རེད་ཟེར། བྱས་ཙང་དེ་ཡིན་དུས་རང་མངོན་སུམ་དུ་རྟོགས་པའི་མངོན་སུམ་གྱི་ཚད་མས་གཉིས་སྣང་ནུབ་པ་དེ་མ་ཡིན་ན་གཉིས་སྣང་དང་བཅས་པ་རེད་འགྲོ། གཉིས་སྣང་དང་བཅས་པ་ཡིན་ན་ཁོ་ཀུན་རྫོབ་བདེན་པ་རེད། ཁོ་ཀུན་རྫོབ་བདེན་པའི་མཚན་ཉིད་ཏག་ཏག་དེ་ལ་བབས་སོང་ཨ། བབས་སྟངས་འདུག་སེ་བབས་ཀྱི་ཡོད་རེད། 那所以的呢，我们从刚刚的这个性相呢，就可以了解到说，就是通达瓶子的这个现前呢，就是能够现证瓶子的这个现量呢，或者说现证瓶子的这个执瓶言智呢，它在通达瓶子的时候呢，它无法，就是这个执瓶言智呢，它在通达瓶子的时候呢，它在执瓶言智在通达瓶子的时候呢，它没有办法就是由二相隐没的这个方式呢去通达瓶子，因为如果是二相隐没的话呢，它就不具备世俗相。那不具备世俗相的话呢，它就没有办法现起瓶的形象，因为瓶的形象本身呢就是世俗相，因为瓶子呢本身呢就是世俗谛。所以从这里呢，我们反过来就可以了解到说呢，就是通达自己的现量呢，它在通达智的时候呢，是以二相显现的方式呢通达的呢，那这个呢就叫做世俗谛。所以呢，就像是现在就讲说现证瓶子自身的这个执瓶言智呢，它在通达瓶子的时候呢，是以二相显现。为什么是二相显现呢？因为它显现了世俗相的缘故，它透由显现世俗相的方式呢，去通达瓶子的缘故，所以瓶子呢是世俗谛。所以从这里呢，我们就可以了解到呢，这个二相显现呢，就是当你不是二相隐没的时候呢，那你就一定是二相显现。所以在显现品的时候呢，自然就显现了二相。所以通达自知现量呢，以具足二相的方式通达呢，那这个呢，就是世俗谛的性相。 དེ་རེད། ད་དེ་ནས་ད་ཡ་ཀུན་རྫོབ་བདེན་པ་རེད་སོང་ཨ། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ། ཨོ་ད་དེ་རེད། ད་བློ་ལ་རོབ་ཙམ་འཆར་སོང་འཆར་མ་སོང་། 那不知道说这样子解释，大家有听懂吗？ 有。 谢谢。 ད་དེ་ནས་རང་མངོན་སུམ་དུ་རྟོགས་པའི་ད་དེའི་སྐབས་སུ་སྤྱིར་བཏང་འདུག་ཚོད་རེད་ད། སེམས་ཙམ་པའི་གི་གཞུང་ཁུངས་གཏུགས་ས་ཡོད་ན་མེད་ན་དེ་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་ལ་ཁུངས་གཏུགས་དགོས་རེད་ཞུས་ཡིན་པ། དྲང་ངེས་ཀྱི་མདོ་དེ། ཁུངས་གཏུགས་ས་མདོ་སྡེ་དགོངས་འགྲེལ་ཡིན་དུས་མདོ་སྡེ་དགོངས་འགྲེལ་འཁོར་ལོ་ཐ་མའི་གི་བརྗོད་བྱ་གཙོ་བོ་ག་རེ་རེད་ཟེར་ན་མཚན་ཉིད་གསུམ་ཟེར་ཡ་དེ་རེད། མཚན་ཉིད་གསུམ། མཚན་ཉིད་གསུམ་པོ་དེ་ག་རེ་རེད་ཟེར་ན་ཀུན་བཏགས་གཞན་དབང་། གཞན་དབང་ཀུན་བཏགས་ཡོངས་གྲུབ་ཟེར་ལབ་ན་འགྲིག་གི་རེད། ཡང་མིན་ན་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་རེད། ད་དེའི་སྐབས་སུ་ངས་གོ་ཡ་གཅིག་དེ་རེད། ད་དེ་སེམས་ཙམ་པའི་གི་ཡོད་ན་མེད་ན་དེ་རེད། དཔེར་ན་ང་རང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། བསྡུས་གྲྭའི་ནང་ལ་མདོ་སྡེ་པའི་གི་ཨ་ནི་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་བཤད་ཀྱི་ཡོད་པ། མདོ་སྡེ་པའི་གི་ལུགས་ལ། ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་ཤེས་བྱ་གཞི་ལྔ་ཟེར་བཤད་ཀྱི་ཡོད་པ། ཤེས་བྱ་གཞི་ལྔ། འོ་ད་དེ་ནང་བཞིན་སེམས་ཙམ་པའི་ལུགས་ལ་གཙོ་བོ་དེ་ག་རེ་ཟེར་དགོས་རེད། རྟག་པ་དང་དངོས་པོ། ཨ་ནི་ལུགས་ལ་རྟག་པ་དང་དངོས་པོ་རྟག་དངོས་གཉིས་དབྱེ་ཚུལ་དང་། ཨ་ནི་བེམ་ཤེས་ལྡན་མིན་འདུ་བྱེད་གསུམ་དབྱེ་ཚུལ་དེ་འདྲ་བཞག་གི་ཡོད་པ། འོ་ད་དེ་དང་འདྲ་བ་གི་སེམས་ཙམ་པའི་གི་ལུགས་ལ་ཡུལ་གྱི་ནང་ནས་གཙོ་བོ་བཞག་སྟངས་དེ་མི་འདྲ་བ་དེ་བདེན་པ་གཉིས་རེད། དེ་དང་མཉམ་དུ་མཚན་ཉིད་གསུམ་ཟེར་ཡ་དེ་ཡོད་ན་མེད་ན་དེ། ད་འཁོར་ལོ་ཐ་མ་གི་མཚན་ཉིད་གསུམ་པོ་འདི་ལ་བདེན་པར་གྲུབ་མ་གྲུབ་གཙོ་བོ་ཁྱད་པར་ཕྱེ་ནས་གསལ་བར་བསྟན་གྱི་ཡོད་རེད། སོང་ང་སེམས་ཙམ་པའི་ལུགས་གཞི་བཞག་བྱས་ནས་འཁོར་ལོ་དང་པོའི་སྐབས་སུ་ཨ་ནི་མཚན་ཉིད་གསུམ་ལ་བདེན་པར་གྲུབ་པ་བསྐྱངས་སོང་། བར་པའི་སྐབས་སུ་བདེན་པར་མ་གྲུབ་པ་བསྐྱངས་སོང་། ཐ་མའི་སྐབས་སུ་བདེན་པར་གྲུབ་མ་གྲུབ་ཁྱད་པར་གསལ་བ་ཕྱེ། དང་པོ་དང་གཉིས་པ་གཉིས་ཀྱི་སྐབས་སུ་གསལ་བར་མ་ཕྱེ་བ་བྱས། ཐ་མའི་སྐབས་སུ་གསལ་བར་ཕྱེ་བ། དེ་ཡིན་དུས་སེམས་ཙམ་པའི་གི་གཞིའི་རྣམ་གཞག་གཙོ་བོ་མཚན་ཉིད་གསུམ་ཟེར་ཡ་གཅིག་དེ་རེད། མཚན་ཉིད་གསུམ་གྱི་ནང་ནས་ད་ལྟ་མགོ་དེ་ལ་ཡ་ཡོངས་གྲུབ་ཟེར་ཡ་དེ་འགྲོ་ཚར་སོང་ང་། དོན་དམ་བདེན་པ་དང་ཡོངས་གྲུབ་དོན་གཅིག་རེད་ཚར་སོང་ང་། འོ་དེ་རེད། གཞན་དབང་ཟེར་ལབ་སོང་ང་། གཞན་དབང་ཟེར་དུས་དངོས་པོ་དང་དོན་གཅིག་རེད། སོང་ང་། ཀུན་བཏགས། ཀུན་བཏགས་དེ་ལ་གཉིས་ཡོད་རེད། ད་ལས་སླ་ཤོས་བྱས་ན་འདུག་སེ་ལབ་ན་ཡག་གི་རེད། ཡོད་པའི་ཀུན་བཏགས་གཅིག་དང་མེད་པའི་ཀུན་བཏགས་ཟེར་དེ་གཉིས་ཡོད་རེད། རེད་སོང་ང་། ཡོད་པའི་ཀུན་བཏགས་ཟེར་མཁན་དེ། ཡོད་པའི་ཀུན་བཏགས་ཟེར་མཁན་དེ་སྟོང་ཉིད་མ་ཡིན་མཁན་གྱི་རྟག་པ་གང་ཡིན་པ་དེ་ཚོ་གང་ག་ཡོད་པའི་ཀུན་བཏགས་དང་དོན་གཅིག་རེད། མེད་པའི་ཀུན་བཏགས་ཟེར་ལབ་དུས་མེད་པ་ཡིན་ཚད་ཚང་མ་ཀུན་བཏགས་ནང་ལ་འཛུལ་འགྲོ་གི་ཡོད་རེད། མེད་པའི་ཀུན་བཏགས་ནང་ལ་འཛུལ་འགྲོ་གི་ཡོད་རེད། མེད་པ་དང་མེད་པའི་ཀུན་བཏགས་དོན་གཅིག་རེད། འོ་དེ་རེད། རེད་སོང་ཨ། 我们之前呢就有讲到说，就是唯识宗呢，它最主要依据呢，就是依着三转法轮里面的解深密经。那解深密经呢，在解释的时候呢，它的所诠呢，最主要呢就是讲到说遍计执、依他起，还有圆成实。那这个分类呢，就有点像说我们在学习摄类学的时候呢，就是经部宗在分类所知的时候呢，然后就会把它分为就是常法啊、无常法。那常法、无常法里面呢，又会有就是色法、心法、不相应行法等等。那或者说呢，我们在讲述到就是一切有部的时候呢，那一切有部呢，又将一切的所知呢，就是分为五种，就是分为五种所知。那就如同于此呢，就如同这样的分类。那在解深密经里面呢，就是他在讲唯识派的见解的时候呢，那最主要呢就讲到了就是遍计执、依他起以及圆成实。那因为在抉择解深密经，它在抉择它的意思的时候呢，最主要呢就讲到说，就是三种，就是这三种无自性性。那这三种无自性性呢，讲到三个种类所指的呢，就是遍计执、依他起，还有圆成实。那解深密经我们讲说，它叫做善显法轮，就是妙善法轮、善变法轮，我们叫做善变法轮。为什么叫做善变法轮呢？因为在初转法轮的时候呢，就讲到说诸法呢都是谛实存在。那在二转法轮的时候呢，讲到说诸法都是谛实不存在。所以在三转法轮的时候呢，解深密经的时候呢，就详细的辨别了说，哦，到底是谛实到底是存在或是不存在的呢？所以叫做善变法轮，就是善察的呢，去明辨说，哦，诸法到底是它的谛实呢是存在或者是不存在。那在解释的时候呢，就讲到说，就是三种不自性性嘛。那我们在讲到说，一开始就讲到说圆成实的时候，那圆成实我们这里已经讲到说，圆成实呢，它就是和空性，还有像胜义谛呢，它是同义的，它们意思呢是一样的。那接下来呢，就讲到依他起。那依他起呢，依他起就是讲到说，就是和事物是同义的，就是和无常的法类呢是同义的呢，那这个叫做依他起。那遍计呢，又分为两种遍计，两种遍计，一个呢是存在的遍计，那一个呢是不存在的遍计。那存在的遍计指就是空性以外的这些常法呢，就是存在的这个遍计。那不存在的遍计呢，就像是不存在，所有就是不存在的呢，就是跟不存在的遍计二者呢是同义的，所以不存在的遍计和不存在二者呢是同义的。 ཨོ་ད་དེ་རེད། ད་དེའི་སྐབས་སུ་བདེན་པ་གཉིས་ཀྱི་སྐབས་སུ་བློ་ལ་ངེས་སྟངས་དེ་དེ་འདྲའི་ཅིག་ངེས་རྒྱུ་རེད་བ། དེ་བྱས། ད་དེ་ནི་ག་རེ་རེད་ཤག་ད་དེ་ནི་མ་གཅིག་ཀློག་ན་ད་ངས། ནི་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་སྒོ་ནས་རྟོགས་པར་བྱ་བ་དང་པོའི་མཚན་ཉིད། ནི་དོན་དམ་བདེན་པར་ཆོས་ཉིད་ཆོས་དབྱིངས་གནས་ལུགས་མཐར་ཐུག་རྣམས་དོན་གཅིག་ནི་དོན་དམ་བདེན་པ་ལ་དབྱེ་ན་ཆོས་ཀྱི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་ཡོད། ཨོ་དེ་རེད། ལགས་སོ། ད་དེ་ནས་ད་དོན་དམ་བདེན་པ་དང་ཀུན་རྫོབ་དོན་དམ་བདེན་པའི་གི་མཚན་ཉིད་འགྲེལ་བཤད་བརྒྱབ་ཚར་སོང་ཨ། ད་དོན་དམ་བདེན་པ་ལ་དབྱེ་བ་ཡིན་ན་གཉིས་ཡོད་ཟེར་ལབ་དགོས་རེད། གཉིས་ཡོད་ལབ་ཡ་དེ་དོན་དམ་བདེན་པ་ལ་གཉིས་ཡོད་ཟེར་ཡ་དེ་གང་ཟག་གི་བདག་མེད་ཕྲ་མོ་དང་ཨ་ནི་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ཡོད། ད་དེ་རྗེ་བཙུན་གྱི་ཐུན་མོང་མ་ཡིན་པའི་ས་མཚམས་རེད། དཔེར་ན་པཎ་ཆེན་རིན་པོ་ཆེ་གི་གསུང་དེ་ལ་ཨ་ནི་དེ་གང་ཟག་གི་བདག་མེད་དེ་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཀྱི་ག་རེ་ཟེར་དགོས་རེད། ཡོངས་གྲུབ་མ་ཡིན་ཟེར་གི་རེད། སྟོང་ཉིད་མ་ཡིན་གསུང་གི་རེད། གང་ཟག་གི་བདག་མེད། ད་གང་ཟག་གི་བདག་མེད་སྟོང་ཉིད་མ་ཡིན་གསུང་གི་རེད། གང་ཟག་གི་བདག་མེད་ཕྲ་མོ། ཨོ་དེ་རེད། ཆོས་ཀྱི་བདག་མེད་ཕྲ་མོ་མ་གཏོགས་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཀྱི་བདག་མེད་ཕྲ་མོ་མ་གཏོགས་གང་ཟག་གི་བདག་མེད་ཕྲ་མོ་དེ་དོན་དམ་བདེན་པ་མ་ཡིན་གསུང་གི་རེད། ད་ཡིན་ན་ཡང་རྗེ་བཙུན་གྱིས་འདི་ཡིན་གསུང་དགོས་ཡ་དེ་གཙོ་བོ་ག་བ་ལ་ཁུངས་གཏུགས་ཀྱི་ཡོད་རེད་ཟེར་ལབ་པ་ན། རྗེ་བཙུན་བྱམས་པ་མགོན་པོ་གི་དབུ་མཐའ་རྣམ་འབྱེད་ནང་ལ་ཁུངས་གཏུགས་ཀྱི་ཡོད་རེད། དབུ་མཐའ་རྣམ་འབྱེད་ནང་ལ་ད་ཚིག་འདི་སྙན་གྲགས་ཚིག་འདི་བསྒྱུར་ཐུབ་བསྒྱུར་ན་ཏག་ཏག་ཅིག་ག་འདྲ་ཡོད་ན། རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ། གཅིག་པུ་ཁོ་ན་བརྗོད་པ་ཡིན་ལབ་རེད། རྣམ་དག་སྤྱོད་ཡུལ་རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ། གཅིག་པུ་ཁོ་ན་བརྗོད་པ་ཡིན། བྱས་ཙང་རྣམ་དག་སྤྱོད་ཡུལ། འགྲིག་སོང་ཨེ་ཚིག་དེ། ལགས་ལགས། རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ། གཅིག་པུ་ཁོ་ན་བརྗོད་པ་ཡིན་ཟེར་ཏེ་དབུ་མཐའ་རྣམ་འབྱེད་ཀྱི་གཞུང་དེ་དབུ་མཐའི་རྩ་བ་དང་། དབུ་མཐའི་རྣམ་འབྱེད་དང་དབུ་མཐའི་གི་འགྲེལ་བ་ཨ་ནི། དབུ་མཐའི་གི་འགྲེལ་བ་གཉིས་ལ་ཁུངས་གཏུགས་ཡོད་རེད། དེ་གཉིས་གཉིས་ལ་ཁུངས་གཏུགས་ཡ་དེ། གསུང་ཡ་དེ་གི་གཙོ་བོ་ད་འདི་གཉིས་ལ་ཁུངས་གཏུགས་ཡོད་རེད། ད་ལྟ་ད་འདི་གཉིས་ཚིག་འགྲེལ་འདི་ཇི་མ་ཇི་བཞིན་རྗེས་ལ་བསྐྱར་ཟློས་བྱེད། ད་པཎ་ཆེན་རིན་པོ་ཆེ་ཁོ་རང་ཚོ་གིས་རྣམ་དག་སྤྱོད་ཡུལ་རྣམ་གཉིས་གང་ཟག་གི་བདག་མེད་སྟོང་ཉིད་མ་ཡིན་གསུང་ཡ་དེ། མདོ་སྡེ་དགོངས་འགྲེལ་གྱི་དངོས་ཟིན་གྱི་ཨ་ནི་ཡོངས་གྲུབ་བཤད་པའི་སྐབས་སུ་གང་ཟག་གི་བདག་མེད་ལ་སྦྱར་ནས་གསུངས་ཡོད་མ་རེད། ཆོས་ཀྱི་བདག་མེད་ཁོ་ན་ལ་སྦྱར་ནས་གསུངས་ཡོད་རེད། དེའི་ཆ་ནས་ཨ་ནི་ཡོངས་གྲུབ་དེ་ལ་ཆོས་ཀྱི་བདག་མེད་མ་གཏོགས་མ་བཞག་ཡ་དེ་པཎ་ཆེན་རིན་པོ་ཆེ་ཁོ་རང་ཚོ་དགོངས་པ་བཞེས་ས་དེ་དེ་རེད། ཨ་ནི་ད་རྒན་ལགས་ཕེབས་སོང་ཟེར་འདུག་ཨ་ནི་དེ་བཞག་ག་ལགས་ལགས། ཨ་ནི་བསྔོ་བ་དེ་མཉམ་དུ་ཅིག་ཁྱེད་རང་ཚོ་ཅིག་གསུང་རོགས་ཨ། ལགས་སོ་ལགས་སོ། 那接下来呢，就是仁波切的上师到了，所以仁波切等一下会先离开这样。那我把仁波切刚讲的呢，就是先翻译。那接下来呢，就是讲的，我们就看到课文。那接下来就讲到说，就是必须以现证胜义谛自身的现量呢，透过二显消失的方式。 ཨ་མ་དེ་ནི་འགྲིག་གི་རེད་པས་སྙན་གྲགས་ལགས། ལགས་ལགས་ལགས་སོ། རིན་པོ་ཆེ་ཕེབས་རོགས་གནང་། ལགས་སོ། སྙན་གྲགས་ཐུགས་རྗེ་ཆེ། ལགས་སོ། 那所以这边就讲到说呢，必须以现证胜义谛自身的现量呢，透过二显消失的方式，能了解者呢，就是胜义谛的这个性相，就是我们刚刚所讲的通达自知现量呢，以二相隐没的方式通达呢，那这个是胜义谛的性相。那这个刚刚已经解释完了。那同样的呢，胜义谛呢，它又和法性、法界、究竟实相等等等同义。那这个仁波切刚刚呢也解释完了。那接下来呢，就讲到说，胜义谛呢，若加以区分的话呢，就是分为两种，那就是细分的法无我呢，以及细分的补特伽罗无我。那这个程序呢，是法幢大师他不共的一个程序，因为以福生大师来说的话呢，福生大师他不承许说就是补特伽罗无我，或者是人无我呢，它是空性，它是圆成实，就是福生大师他只承许说就是只有法无我，细分的法无我呢是胜义谛，他并不承许细分的人无我呢是胜义谛。那法幢大师他承许说细分的这个人无我，就是细分的补特伽罗无我是胜义谛，最主要的依据在哪里呢？最主要的依据呢，就是在辩中边论里面，在慈氏菩萨所造的辩中边论里面呢，就讲到说，他引了一个偈颂，那讲到说清净行境有二故，那还有后面那一句呢，就讲到说，就是唯独，就是唯独就是所诠唯一的一个。那他是以这个偈颂呢来成立，法幢大师呢是以这个偈颂呢来成立到说，就是胜义谛呢分为细分的人无我和细分的法无我，这两者呢都是胜义谛，都是圆成实。那仁波切说这两句的这个意思呢，他之后再来详细的解释，再做字面上的解释。那仁波切呢，他就讲到说，那为什么福生大师呢，他并不承许说细分的人无我呢，它是圆成实呢，它是胜义谛呢？那福生大师他最主要引的呢，是引庄严经论，同样也是慈氏菩萨所造的这个庄严经论里面，在庄严经论里面呢，在讲到法无我的时候呢，就是只有引用到了就是细分法无我的部分，并没有讲到关于任何就是补特伽罗无我，或者说呢细分补特伽罗无我呢，承许它是空性的这一部分呢，并没有。在讲述空性的时候呢，唯独讲述了这个细分的法无我。所以福生大师呢，他是引庄严经论呢，然后承许说，就是胜义谛呢，只能承许是细分的法无我，而没有办法承许细分的这个人无我。那这个呢是，所以这里所讲的胜义谛呢，若加以区分的话呢，有二，就是细分法无我，还有细分的补特伽罗无我呢。那这个呢是属于法幢大师呢他不共的一个程序。那上述呢就是仁波切呢今天所讲述的内容。那大家还有没有问题？就是如果要请问仁波切的话呢，也可以下一堂课就是请问仁波切。那我们就一起回向。如果没有其他问题的话，我们就一起回向。好，那我们将今天所有闻法的功德回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。那我们也回向尊者还有一切和我们具法缘的上师能够法体安康，长久住世，他们的心愿能够早日成办。然后除此之外呢，所有的持教大善知识也能够法体安康，长久住世，他们的心愿也能够早日成办。那对社会有贡献的这些人，无论说他是佛教徒或是非佛教徒，或者说他有宗教信仰，或是没有宗教信仰，那我们也有回向他们能够长寿无病，他们的所愿也能够早日成办。那我们也回向一切的国土呢，没有任何的战乱以及疾疫。那特别是新冠肺炎呢，能够早日洗除。那总之呢，就是将我们三世所积的一切善根回向给一切有情，那祈愿一切有情都能够早日成就佛果位。勇猛文殊如是了书法，大恨普贤菩萨亦如是。未能随从彼等清净学，我将此等善根皆回向。三世一切善逝圣者众，所作任何殊胜处回向。我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此雪岭环绕国土中，一切利益安乐根源处。观音自在灯金甲胄尊，莲珠坚住直至三有尽。日亲显密教法彻，善持维生顶上严，智慧礼藏事业圆，众生导师愿久住。希愿至尊上师吉长寿，净善事业广传十方界，贤慧教法明灯十三地，消除有情黑暗常安住。总之愿令善逝皆欢喜，并已获得佛益之广闻。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣横时空，菩萨任神住何处，彼等心愿皆成办。乃至有虚空，一切众生住，愿无住世间，尽除众生苦。 好，谢谢大家。 谢谢莲扎老师，谢谢， 谢谢莲扎老师，谢谢大家。